རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འཛིན་སྐྱོང་འོག་ནང་པའི་གཞུང་ལ་སློབ་སྦྱོང་དང་འབྲས་ལྗོངས་ཁུལ་དུ་ནང་ཆོས་ཐོག་ཤེས་ལྡན་མི་སྣ་གང་མང་གསོ་སྐྱོང་ཡོང་རྒྱུར་དམིགས་ཏེ། ཕྱི་ལོ་2019ལོ་ནས་འགོ་འཛུགས་ཀྱིས་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་ཡུལ་མིའི་སློབ་མ་གྲངས་20ཙམ་ཞིག་ལ་ནང་ཆོས་ཐོག་གཙུག་ལག་རབ་འབྱམས་པའི་སློབ་ཁྲིད་ལག་བསྟར་གནང་མུས་ཡིན་པ་རེད་འདུག། The purpose of introduction of Buddhism and Buddhist studies. འབྲས་ལྗོངས་དེ་བཞིན་ནང་པ་གཙོ་བོར་གྱུར་པའི་མངའ་སྡེ་ཞིག་དང་། ལྷག་པར་དུ་འབྲས་ལྗོངས་མི་མང་གི་ངོ་བོའམ་རིག་གཞུང་ནི་ནང་ཆོས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས། ཁོང་ཚོར་སོ་སོའི་རིག་གཞུང་དང་རྒྱུན་སྲོལ། དེ་བཞིན་ནང་ཆོས་ལ་གོ་རྟོགས་རྒྱ་ཆེར་སྤེལ་ཆེད་སློབ་གཉེར་ཁང་དེ་གསར་འཛུགས་གནང་པ་ཞིག་ཡིན་སྐོར་ཁོང་ནས་གསུང་གི་འདུག། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ཁུལ་དེར་ནང་ཆོས་སློབ་གཉེར་ཁང་གསར་འཛུགས་གནང་རྒྱུའི་ཐོག་མའི་གསལ་བསྒྲགས་ཕྱི་ལོ་2015ཟླ་བ་7པའི་ཚེས་6ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་རྟེན་འབྲེལ་མཛད་སྒོའི་ཐོག་གནང་པ་ཞིག་དང་། དེ་ནས་ཕྱི་ལོ་2019ལོ་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འཛིན་སྐྱོང་འོག་སློབ་གཉེར་ཁང་དེ་དངོས་སུ་འགོ་འཛུགས་གནང་ཐུབ་པ་བྱུང་འདུག་ལ། སློབ་གཉེར་ཁང་དེ་བཞིན་ད་ཆ་འབྲས་ལྗོངས་གཙུག་ལག་སློབ་གཉེར་ཁང་སི་ཀིམ་ཡུ་ནི་ཝར་སི་ཊི་གི་འབྲེལ་ཁོངས་ངོས་ལེན་ཐོབ་པ་ཞིག་ཆགས་ཡོད་པ་རེད་འདུག། སློབ་གཉེར་ཁང་དེར་འཛུལ་ཞུགས་བྱེད་མཁན་སློབ་མ་ཡང་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། We are getting more and more, as I have already told you, they're getting more students this time, and every year is increasing. སློབ་གཉེར་ཁང་འདིར་སློབ་མ་གསར་པ་འཛུལ་ཞུགས་བྱེད་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་འབྲས་ལྗོངས་ཁུལ་གྱི་ནང་པའི་མི་རིགས་ཚོ་ལ་ནང་ཆོས་ཐོག་སློབ་སྦྱོང་བྱ་རྒྱུའི་གོ་སྐབས་དང་། སློབ་གཉེར་ཁང་འདི་ནས་ཐོན་རྗེས་ཁོང་ཚོར་ལས་ཀའི་གོ་སྐབས་ཡང་བསྐྲུན་གྱི་ཡོད་དུས། ལོ་རེ་བཞིན་སློབ་མ་གསར་པ་འཛུལ་ཞུགས་བྱེད་མཁན་ཡང་མང་དུ་དང་། ཕྱོགས་ཡོངས་ནས་སློབ་ཚན་འདི་བློ་སྟོབས་དང་བློ་ལ་འཐད་པོ་ཞིག་ཡོད་པ་གསུང་གི་འདུག། ཡང་དེང་སྐབས་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་བཞིན། ནང་ཆོས་ལ་སློབ་སྦྱོང་བྱ་སའི་བསྟི་གནས་ཡང་མང་དག་ཞིག་ཡོད་པ་རེད། དཔེར་ན་ལྡི་ལི་བོད་ཁང་དང་། རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་གྲོང་ཁྱེར་པུ་ནེའི་ནང་དུའང་དེ་ལྟ་བུའི་ནང་ཆོས་ལ་སློབ་སྦྱོང་བྱ་སའི་བསྟི་གནས་ཤིག་ཡོད་པ་དང་། སྤྱི་ཡོངས་ཀྱི་ཆ་ནས་ནང་ཆོས་ཐོག་སློབ་ཚན་དང་སློབ་ཁྲིད་རྣམས་ཚང་མ་གཅིག་མཚུངས་ཆགས་ཀྱི་ཡོད་པ་རེད། ནང་ཆོས་ཀྱི་ཐོག་ནས་གཙོ་བོ་འཛམ་གླིང་ཞི་བདེ། ཆོས་ལུགས་མཐུན་སྒྲིལ་དང་སྤྱི་ཚོགས་ཕན་ཚུན་འཆམ་མཐུན་གྱི་བསླབ་བྱ་དང་ཁོར་ཡུག་སྲུང་སྐྱོབ་སྐོར་གསུང་གི་ཡོད་དུས། ནང་ཆོས་ནི་ཆོས་ལུགས་ལས་ལྷག་པ་ཞིག་ཡིན་པ་དང་། ཡང་འདི་གར་སློབ་གཉེར་ཁང་དུ་དམིགས་བསལ་ཞིག་ནི་ནང་པའི་སྒྱུ་རྩལ་ཐོག་སློབ་ཁྲིད་གནང་གི་ཡོད་པ་རེད་འདུག། This Buddhist art has been initiated and originated since the time of the Buddha itself. ནང་པའི་སྒྱུ་རྩལ་དེ་བཞིན་ཐོག་མར་སྟོན་པ་ཞལ་བཞུགས་པའི་སྐབས་ནས་དབུ་བཙུགས་པ་དང་སྲོལ་བཏོད་པ་ཞིག་རེད། འདི་ནི་ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་རྣམས་ནང་པའི་སྒྱུ་རྩལ་གྱི་ལམ་ནས་སློབ་ཁྲིད་སྟབས་བདེ་པོ་དང་གོ་བདེ་པོ་བཟོས་པ་ཞིག་ཡིན་པ་གསུང་གི་འདུག། Courses I teach is, one is Madhyamika Avatar in the first semester. ངོས་རང་འདི་གར་སློབ་ཚན་གཙོ་བོ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་དང་། བཤེས་པའི་སྤྲིང་ཡིག་དང་། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སོགས་སློབ་ཁྲིད་གནང་བཞིན་ཡོད། དེ་ཡང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ཕེབས་པའི་ནང་། འཛམ་གླིང་ཞི་བདེ་ལྡན་པ་ཞིག་ཡོང་བ་ལ་གལ་ཆེ་ཤོས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་རིག་པའི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་ཤེས་ཡོན་གོང་མཐོར་གཏོང་ཐབས་སུ་དོ་སྣང་བྱེད་དགོས་པའི་ལམ་སྟོན་མཛད་པ་བཞིན། ང་ཚོས་འདི་གར་སློབ་ཚན་འདི་ཚོ་སློབ་ཁྲིད་གནང་གི་ཡོད། དེ་བཞིན་ཉེ་བའི་གཙུག་ལག་སློབ་དཔོན་འཇིགས་མེད་བློ་གསལ་ལགས་ཀྱིས་ང་ཚོའི་ངོས་ནས་སློབ་ཚན་མར་མ་ཁྲིད་གོང་དང་ཐོག་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གི་གལ་གནད་སྐོར་སློབ་ཕྲུག་ཚོ་ལ་ངོ་སྤྲོད་གནང་དུས། ཁོང་ཚོར་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་དང་ཤེས་འདོད་ཀྱི་མོས་པ་ཆེ་བ་འདོན་གྱི་ཡོད་པ་ཁོང་ནས་གསུང་གི་འདུག། ཨ་ནི་ང་ཚོའི་དགེ་རྒན་གྱི་ལས་འགན་གང་ཡིན་པ་དེ་ད་སོ་སོ་གི་ཕར་འཆད་རྩོད་རྩོམ་གསུམ་དང་འཛིན་སྐྱོང་སྤེལ་གསུམ་གྱི་ནང་ནས་སྤེལ་བའི་གི་བྱ་བ་དེ་ད་ཕྲུ་གུ་ལ་ཕར་སོ་སོ་གང་བཤད་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ངོ་སྤྲོད་བྱེད་ཡ་དང་། རིག་གཞུང་གལ་ཆེ་བའི་ཡིན་པའི་ཡིན་ལུགས། ཨ་ནི་ད་དེ་དང་ཨ་ནི་རིགས་པ་དང་སྒྲུབ་བྱེད་མང་པོ་ཞིག་བཀོད་ཕྱིན་འཆད་པའི་སྐབས་སུ་ལ། ཨ་ནི་མ་འོངས་པ་འདི་ཕྲུ་གུ་འདི་གིས་སོ་སོ་གི་རིག་གཞུང་ཉར་ཚགས་བྱེད་ཡ་ལ་དཔེ་ཕན་གྱི་རེད་བསམ་ཡོད། ངས་ང་ཚོས་ད་ནམ་རྒྱུན་ནས་འདི་འདྲ་བསམ་བྱས་ནས་ད་སློབ་ཁྲིད་བྱེད་བསྡད་ཡོད་པ་ལ། སློབ་གཉེར་ཁང་འདིར་ལོ་རེར་སློབ་མ་གྲངས་15གསར་བསྡུ་གནང་གི་ཡོད་པ་དང་། དེའི་ནང་ནས་ས་མིག་60%སི་ཀིམ་སབ་ཇེཀ་རམ་འབྲས་ལྗོངས་ཀྱི་མི་སེར་ལག་འཁྱེར་ཡོད་པའི་སློབ་མ་ཚོའི་ཆེད་དུ་ཟུར་འཇོག་གནང་ཡོད་པ་དང་། སློབ་ཞུགས་ཀྱི་དགོས་ངེས་ཆ་རྐྱེན་ཁག་ནི་BAགཙུག་ལག་སློབ་ཐོན་ཟིན་པའི་ལག་འཁྱེར་དགོས་པ་དང་མཉམ་དུ་དབྱིན་སྐད་འབྲི་ཀློག་ཤེས་རྒྱུ་ནི་ཆ་རྐྱེན་མེད་དུ་མི་རུང་བ་ཞིག་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།